སྲིང་སྲིང་རྣམ་གཉིས་ཚང་མ་ལོ་དེ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་རོགས་གནང་། ཨོ་ལེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ཕེབས་ཤོག་ད་ཏག་ཏག་ཡིན་ད་ཡ། ད་ཁོང་ནང་ཁོང་ཡིན་རོ། གྲ་སྒྲིག་ཚར་སོང་ཨ། ཚར་སོང་ཚར་སོང་། ངས་བཟུང་ཡོང་ཐད་ཀར་སྐད་འབོད་དེར་ཟིང་ཆ་འདུག་དེ་རེད། ཁྱེད་གཉིས་སོང་། ཁྱེད་ཅུང་མ། ཐད་ཀར་ཡིན། ཅི་མོ་ཚོ་དང་། 幸福来了是对。 རེད་རེད་རེད། དེ་བོད་གླུ་བཏང་ཤེས་ན་ཡང་བོད་གླུ་བཏང་ན་ཡག་པོ་ཡོད་རེད། བོད་གླུ་རེད། ཨོ་ལགས་སོ་འདྲེ་ད། 幸福来了。 ཨོ་རེད་བ་དེ། ཡ། ལགས་སོ་ལགས་སོ་ཡ། 幸福来了。发现有点尴尬，歌词。 ཁྱེད་རྣམ་པ་མདུན་ནས་བར་དོ་ཙམ་འགྲོ་རོགས། འདི་ནས་ཡ་ཨོ་ལེ་ཡ་གཅིག་གཉིས་གསུམ། 金水拉萨，尼玛拉萨，圣地拉萨，幸福拉萨，金水拉萨，尼玛拉萨，圣地拉萨，幸福拉萨，གནའ་སྔ་མོ་ཅི་ཞུ་འོ་དང་དེ་དུས་ཚང་ཉི་མ་ལ་ས། ངའི་ཕ་ས་ཕ་ཡུལ་འགྲོ་ནོ་དེ་ལ་མཚོན། གནའ་སྔ་མོ་ཅི་ཞུ་འོ་དང་དེ་དུས་ཚང་ཉི་མ་ལ་ས། ངའི་ཕ་ས་ཕ་ཡུལ་གྲོགས་པོ་དེ་ལ་མཚོན་ཤོག་སྟེང་ལ་ལྷ་ཡི་དགའ་ཚལ། འོག་ལ་ཀླུ་ཡི་ཕོ་བྲང་། ཕ་ལ་ཉི་མ་ལ་ས། ངའི་ཕ་ས་ཕ་ཡུལ་ཅི་ཞུ་ལ་ས། ཉི་མ་ལ་ས། ཅི་ཞུ་ལ་ས། ཉི་མ་ལ་ས། དེ་གི་དེ་ལ་འཛོམས་ཤོག་གྲོགས་པོ་དེ་ལ་ཕེབས་ཤོག་དེ་གི་དེ་ལ་འཛོམས་ཤོག་གྲོགས་པོ་དེ་ལ་ཕེབས་ཤོག་བཀྲ་ཤིས་བདེ་ལེགས། ཨོ་སྐད་དཔེ་མི་སྲིད་སྙན་པོ་འདུག་ཡ། ཁོང་རྗེས་མ་རྗེས་མ་ཡང་བསྐྱར་ཟེར་ཏེ་ཡང་། སྐད་སྙན་པོ་འདུག་ཨ་ཨོ་ལེ། ཡང་བསྐྱར། ཁྱེད་རྣམ་པ་ཚོ་ཡང་ཁ་ཤས་ཅིག་གིས་ཞབས་བྲོ་རྒྱབ་ཟེར་ད། 传奇情歌。 དཀར་མཛེས་རྡོག་བྲོ་རྒྱབ་ད། 传奇。传奇。 རེད་རེད་རེད། བོད་གཞས་ཅིག་ཨོ་ཡ། 怎么说呀？等一下，想一想。 དེ་ཏོག་ཙམ་སྒུག་གི་འདུག་ཏོག་ཙམ་འོ་ལ། 唱了。བདེ་ཆེན་སྒྲོལ་མའི་ཆེད་ལ་མི་ཁུ་ཟིན་ད་པོ། ཁྱེད་ཀྱི་འཛུམ་མདངས་ནམ་ཡང་བརྗེད་ཐབས་མེད། ནམ་ཞིག་ལ་ཁྱེད་དང་ཡིད་བརྟན་བསམ་ནས་དགོས་ཤིང་། དེ་ནས་བཟུང་ངའི་མི་ཚེ་ཁེར་རྐྱང་དུ་ལུས། ཁྱོད་དྲན་པའི་མི་ད་ཆེ་མ། ཁྱོད་དྲན་པའི་ཡིད་སེམས་གཏོང་བ། ལམ་མདོ་གྲོང་ཁྲོམ་པ་ནང་གི། ཐུགས་བསམ་རང་ཁ་ཏུ་རང་གི། དུང་སོ་སེམས་ཀྱི་བར་ནས་ཉག་དང་ལང་དོ། ཞེ་སྣང་བ་ཐག་པའི་ཉང་གི་ཤ་བ་དྲང་གི། 谢谢大家。 སྐད་དངོས་གནས་སྙན་པོ་འདུག་ད་ལ། ཨོ་ཡ། ཡ། སྐུ་ཚེ་རིང་། ཡ། ཡ་འདི་ནས་མར་ཅིག་འགྲོ་ཡ། འདི་ནས་སྐད་སྒུག་འདུག་ད་ཟེར། གླུ་ཅིག་བླངས་ཟེར་ཆོག་རོ། ཆ་ལ་ཡིན་ཡ། འདི་ན་ཕར་འགྲོ་ཡ་ལངས་འདི་ནས་བཀག་ནས་ཡོང་མ། ཡ་ཁོང་རྣམ་པ་གཞས་འདོན་ཤེས་མཁན་ཡ་སུ་རེད། སི་སི། ཁོང་ཚོ་ཞབས་བྲོ་ཡག་པོ་རྒྱག་གི་རེད་བ། ལ་ལ་གླུ་བླངས་ལ་ལ་ཞབས་བྲོ་རྒྱག་གི་མ་རེད་ནས་ཁོང་རྣམ་པ་ཚོ་ཁྱེད་ཚོ་ཆ་རེད་བ། ཆ་མ་རེད། ད་ཆ་རེད་འོ་ཚོ། ཆ་རེད་ད་ཆ་རེད་ཚང་མ་ཆ་རེད་བ་འོ་ཡ། ཡ་གཞས་ཡག་ཤོས་སུ་རེད། སི་ཁོང་ཚོ། ལ་རྒྱབ་རེད། དངོས་གནས་ཡ་ཁོང་འགྲན་བསྡུར་ཅིག་བྱས་ན་ཡག་པོ་ཡོད་ཀྱི་རེད་བ། ཆོག་ཆོག་གི་ཆོག་གི་ཟེར། ཁོང་རྣམ་པ་ཚོ་ལ་དངོས་གནས་དྲང་གནས་གཤིས་ཀ་ཡག་ལས་མ་ཚད་སྐད་རེད་ཚང་མ་འདུས་པོ་རེད་འདུག་བ། ཡང་ཁོང་སོང་ཡང་བརྒྱ་ཆ་100་བཤད་མ་དགོས་པ་རེད་བ། ཡ། དང་པོ་གཞས་ཅིག་བཏང་རེད་བ། གཞས་ཅི་ཅུང་མ་རེད་ཡ་གཞས་ཅིག་བཏང་དང་པོ། དུང་ དང་མཉམ་པོ་ཤོབ་གི་ནོ། ཡ། མགྱོགས་པོ་ཡིན། ཁྱད་པར་ཡོད་མ། 三个唱歌行吗？ ཆོག་རེད་ཆོག་རེད། ཡ། 我们开始吧。 ཡ། གཅིག་གཉིས་གསུམ། ག་འདྲ་གི། ཆ་ལ་ཡིན། དེ་མ་རེད་དེ་ཅི་འདྲ་མི་འདྲ། ངའི་མིང་ཡ། 可以可以可以。 ཨོ་ཡ། གྲ་སྒྲིག་ཚར་སོང་། གཅིག་གཉིས་གསུམ། འགི་ཡ་ད་ཅི་རེད། ལ་ཁ་ག་ནས་ག་སོང་། མི་ཤེས་ངས། ལྷ་རྗེ་ཁྲོ་ཐུང་འགི་ཡ་གི། ལྷ་རྗེ་ཁྲོ་ཐུང་། རེད་རེད་རེད་རེད། ཨོ་ཡ། ད་མི་ཤེས་ངས་ཟེར་ད་ཡ། གཅིག་གཉིས་གསུམ། ལྷ་རྗེ་ཁྲོ་ཐུང་དཀར་མོ། བྱམས་བརྩེ་ང་ལ་ཡོད་དོ། ཐག་རིང་ལྗོངས་ལ་མ་འགྲོ། ཨོ་ལེ་ཐོ་གོ་ལེ་ལེ་ཡོད། ཐག་རིང་ལྗོངས་ལ་མ་འགྲོ། ལེ་ཐོ་གོ་ལེ་ལེ་ཡོད། ཡ་བཀྲ་ཤིས་བདེ་ལེགས། སྐད་དངོས་གནས་སྙན་པོ་འདུག་ཟེར། ཨ་ནི་ཁྱེད་རྣམ་པ་ཚོ་ད་གླུ་བཏང་ཚར་བ། ཞབས་བྲོ་ཅིག་རྒྱག་མ་རེད་ལ་ཆ་ཆོག་རེད་བ། ཆོག་རེད་ཆོག་རེད། མ་རེད། ཁྱེད་སོང་ཆ་རྒྱག་ན་འདྲ་ཡོད་རེད། ཨོ་ལེ། ཁོང་རྣམ་པ་ཚོ་ཁོང་རྣམ་པ་ཚོ་ཞབས་བྲོ་རྒྱག་སྟངས་ཡོད་རེད་ལེ། ཨོ་ལེ་ཡ། སྒྲ་འདི་ན་ཡོད་རེད་ཁ་པར། ཕྱི་ལོགས་ནས་སིང་སིང་ན་ཉིན་མང་པོ་འདུག་བ། ཚང་མ་ལོག་དེ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་ལ་གཅིག་ཕེབས་རོགས་གྱིས། བཀའ་དྲིན་ཆེ། ཨོ་ཡ། ད་ཡིན། ག་རེ་ཡིན་ན་ཡིན། ཁྱད་པར་མི་གདའ། ཆང་མི་ཤེས། ག་རེ་ཆང་ན་ཁྱད་པར་ཡོད་མ། དངོས་གནས་ཡོད། རེད་རེད་རེད། དེ་ཏོག་ཙམ་དགོས་ཀྱི་འདུག་རེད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 ། ཁོང་རྣམ་པ་ཚོ་གི་འབྲོག་གི་བྲོ་ཡག་པོ་ཅིག་འཁྲབ་ཤེས་ཡོད་ས་རེད་བ། ཨོ་ཡ་དེ་རེད། ཨོ་ཡ། གྲ་སྒྲིག་ཚར་སོང་ན་གསུང་གནང་ཤོག་ཨ། གྲ་སྒྲིག་ཚར་སོང་ཨ། ཡ་ཆ་ལ་འདི་ན་ཡིན། ང་སྐད། ཡ་ཁོང་ངས་ངས་སོང་ངས་སོང་ཡོང་། ལགས་སོ་ལགས་སོ། ཡ། དེ་ཡ། ཁོང་གང་བྱེད་ད། འདི་ཅིག་སོང་། ཡ། གྲ་སྒྲིག་ཚར་སོང་ཨ། གྲ་སྒྲིག་ཚར་སོང་ན་དེ་རེད་བ། དེ་ག་རེ་རེད། དེ་རེད་བ། ཨོ་ཡ། ཨོ་ཡ་ཡ་ཡ། ཡ་གཅིག་གཉིས་གསུམ། ཨོ་ཡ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 ། དཔེ་མི་སྲིད་ཡག་པོ་ཞབས་བྲོ་རྒྱབ་ཤག་ཡ། ཡ། དེ་ཨོ་ལགས་སོ་ལགས་སོ། དེ་ཁོང་རེད་འདུག་ཨ། ཨོ་ཡ་ཡ། ཁོང་རྣམ་པ་ཞབས་བྲོ་ག་རེ་རྒྱག་ཡིན། ཞབས་བྲོ་རྒྱབ་ཡིན་ཟེར་ན་ཀན་ཙི་ཐི་དང་། ཀན་ཙི་ཐི་དང་རྒྱབ་ཀྱི། ངེད་ཀྱི་བྲོ་ཆ་ན་ཡང་ནི་རེད། རེད་རེད་རེད་རེད། ཉན་ནི་རེད། ཉན་ནི་ཡ། ནི་ངེད་ཀྱི་རྒྱལ་ཁབ་རིམ་པའི་ཤུལ་བཞག་རིག་གནས་དཀར་མཛེས་རྡོག་བྲོ་རྒྱག་རྒྱུ་རེད། རེད་རེད་ལགས་རེད། ཨོ་ཡ། གླུ་དབྱངས་ངག་མི་དགོས། གླུ་དབྱངས་ངག་མི་དགོས། ལགས་སོ་ལགས་སོ། གླུ་དབྱངས་མི་དགོས། དེ་ནི་ཅི་དགོས། ཙི་མ། དེ་ནི་ཅི་དགོས་ཡིན། དེ་ནི་ཞབས་བྲོ་ཡག་པ་ཞིག་འཆམ་དགོས། ཨོ་ལགས་སོ་ལགས་སོ། ཡ་ཁོང་ཁ་པར་ངས་བཟུང་ཡོང་ལ། ཨོ་ཡ། ཨོ་རེད། དེ་གཞས་དགོས་མ་རེད་བ། ཨ་རི་ཆིང་གི་རབ་ཞིག་ད། གཞས་དགོས། གཞས་ཡོད་ན་ཆོག་ད། ཡོད་ན་ཆོག་ཨེ། དེ་སི་ཁ་པར། སི་ཁ་པར་ནང་དེ་ད་གོ་དེ་སི་ཁ་པར་ཁོང་རེད་བ། ཁི་ཁྱི་རེད། མི་སྐྱོན་མི་སྐྱོན། ད་ནི་ངས་གི་གླུ་མི་དགོས། གླུ་མི་དགོས། ཞབས་བྲོའི་ངོས་ནས་ཅིག་ཆ་མ་རེད། ལགས་སོ་ལགས་སོ། ཡ་ཁོང་གླུ་མི་དགོས་ཟེར། ཐད་ཀར་རེད་བ། སྐད་དགོས་ས། སྐད་ཡོད་ན་ཡག་གི་རེད། སྐད་ཡོད་ན་ཆུང་། ཡ། སྐད་ཡོད་ན་ཆུང་། ཡིན་ཤག་ཡོད་ན་རེད་བ། ཅི་ཅུང་མ་ཡ། ཡ། ཨོ་ཡ། འདི་ག་ཁར་མི་གོ་གི། ཁྱོད་གྲ་སྒྲིག་ཚར་སོང་ཨ། ཚར་སོང་། ཨོ་ཡ། གཅིག་གཉིས་གསུམ། ཨོ་ཡ། ད་དུར་ཤི། ཇུས་འགོད་ཇུས་འགོད། ཁོང་རྣམ་པ་འདི་ན་ཚོགས་ཡོད། འདི་ན་ཚོགས་ཡོད། ལམ་ཁ་ཤ་ལམ་ཧོ། ཨོ་ཡ། ཁོང་དངོས་གནས་དྲང་གནས་དེ་ཞབས་བྲོ་ཡག་པོ་རྒྱག་གི་འདུག་ཨ། ཨོ་ཡ། ཡ། ཨ་ནི་དེ་ཙམ་བྱེད་རོགས། ཨོ་ལགས་སོ། ཨོ་ཡ་ཡ་ཡ། སྐུ་ཚེ་རིང་ཨ། ཨོ་ཡ་སྐུ་ཚེ་རིང་། ཡ་ད་འདི་ནས་ཡར་ཅིག་འགྲོ། ཡང་འདི་ནས་ཕར་ནང་ལ་མ་སོང་ན་ཡོང་གི་མི་གདའ་ལོ། ཡ་ཁོང་རྣམ་པ་ཚོ་ལམ་ཁ་དེ་རེད་ད།